དགེ་བཤེས་དབང་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་ལ་གཅིག་འདི་ལབ་ཡ་ཡོད། འོ་ད། གྲོས་ཚོགས་ཚོགས་པའི་སྒང་ལ་ཅེས་གསུང་གི་མི་འདུག་ག་རེ་ཞིག་ན། ང་ཚོ་ད་ལོ་ཆུང་ཆུང་ཁ་ཤས་ཁ་ཤས་ཤེས་དགོས་ཀྱི་རེད། ཤེས་ཙང་ང་ཚོ་ཕྲུ་གུ་ཚོ་དྲི་བ་བྱས་ཕར་གྲུབ་རྫོགས་རེད་བ། དེ་སོང་ཙང་ངས་དེ་ང་རང་ཚོ་ཚོགས་གཙོ་བསྡད་འདུག་ནང་བཞིན་སྐུ་མཁྱེན་ད་ལོ་གཅིག་ནང་ལ་ཡང་ཐེངས་མ་གཅིག་ད་ཉུང་མཐར་ཐེངས་མ་གཅིག་དེ་འདྲའི་ཞི་བའི་གོམ་བགྲོད་ཅིག་སྤེལ་ཐུབ་ན་ང་རང་ཚོ་ཕྲུ་གུ་ཚོ་ལ་མིག་ལྟ་ཡག་པོ་བྱུང་གི་རེད་བསམ་པ་ངའི་པཱ་ལགས་ཞི་བའི་གྲུབ་འདུག་ལ། དེ་ཉིད་བོད་མི་ཚོས་དཀའ་ལས་ག་འདྲས་བརྒྱབ་སོང་། རྡོག་རྩ་གཅིག་སྒྲིལ་ག་འདྲས་ཅིག་བཏོན་སོང་། ང་ཚོ་བོད་པ་ཡིན་པའི་གི་སྤོབས་པ། ལ་རྒྱ་ཟེར་ན་འོ་དེ་ཚོ་རེད། ལ་རྒྱ། ཕ་གིར་ལྟ་བྱས་ང་ཚོ་དངོས་གནས་ལས་ཀ་བྱེད་ཡག་འདུག་ད་སྤྱི་འཐུས་ནང་ལ་གཅིག་གིས་གཅིག་གུས་བརྩི་གནང་། ཡིན་གཅིག་མིན་གཅིག་གུས་བརྩི་གནང་རོགས། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བ་དེ་ནི་སུད་སི་བོད་མི་ཁག་ཅིག་གིས་ཡུ་རོབ་སྤྱི་འཐུས་གཉིས་ལ་བཏང་བའི་དྲི་བ་དང་ཞུ་སྐུལ་ཁག་ཅིག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་རྣམས་ཚོགས་གཙོ་བགྲེས་གཞོན་གཉིས་ཀྱི་ལམ་སྟོན་འོག་དུས་ནས་དུས་སུ་བོད་མིའི་གནས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་སྟེ། ས་གནས་ས་ཐོག་གི་བོད་མི་རྣམས་ལ་གཏམ་བཤད་དང་ཁོང་རྣམ་པའི་བདེ་སྡུག་རྒྱུས་ལོན་སོགས་གནང་སྲོལ་ཡོད་པ་ལྟར། ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་ཐུབ་བསྟན་རྒྱ་མཚོ་ལགས་རྣམ་གཉིས་ཀྱིས་ཟླ་བ་འདིའི་ཚེས་18ཉིན་སུད་སི་བོད་མི་རྣམས་ལ་གཏམ་བཤད་དང་སྦྲགས། ཡུ་རོབ་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཐོག་མ་དེ་དབུ་འཛུགས་གནང་འདུག། བཀའ་མོལ་གནང་ནས་ཕན་གྱི་ཡོད་ན་གནང་དང་གནང་གནང་གི་སྐད་ཆ་བཤད་ཡོད་རེད་བ། ཨ་ནི་ཅིག་གྲོས་ཚོགས་ནང་ལ་སྐད་ཆ་བཤད་པ་ཙམ་གྱིས་ང་རང་ཚོ་ཕན་གྱི་འདུག་མི་འདུག་འདི་ཡང་བསམ་བློ་བཏང་དགོས་རེད་བ། དེ་ཡིན་དུས་ག་ནས་ད་ལངས་ཕྱོགས་མ་ནོར་བ་ཞིག་ཐོག་ནས་ད་ལྟ་བར་དུ་མཉམ་ཞུགས་བྱས་བཞག་ཡོད། དེ་ཡིན་དུས་ད་ལོ་གཅིག་ལྷག་ཞིག་ཡོད་ཀྱི་རེད། དེའི་ཐོག་ལ་ཡིན་ན་ད་དུང་མུ་མཐུད་བྱེད་ཀྱི་ཡིན། དེ་ཡིན་དུས་ད་དེ་རིང་དེ་ང་གཉིས་དེ་སླེབས་པ་ཡིན་དུས་ང་དངོས་གནས་སུད་སི་ལ་མི་ཆ་མི་མང་གིས་དངོས་གནས་ད་གྲོས་ཚོགས་ནང་ལ་ག་རེ་ཞུ་དགོས་ཀྱི་འདུག་དཀའ་ངལ་གཅིག་པོ་མ་རེད། ད་འབོད་སྐུལ་ག་རེ་ཡིན་པ་ཡིན་ནའི་རེད། དཀའ་ངལ་ཡིན་ནའི་རེད། ད་རེ་བ་ག་རེ་ཡོད་པ་རེད། དེ་དེ་རིང་ང་ཚོ་དེ་ལ་ང་གཉིས་ལ་གསུང་ཐུབ་པ་ཡིན་ན་མི་མང་ངོས་ནས། སྐབས་དེར་སྤྱི་འཐུས་རྣམ་གཉིས་ཀྱིས་སུད་སི་མི་མང་རྣམས་ལ་གཏམ་བཤད་དང་། ལྷག་པར་མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གནང་བ་མ་ཟད། ཚོར་ཤུགས་ཆེན་པོའི་ཐོག་ནས་གཉིས་སྨན་དབུ་མའི་ལམ་གྱི་སྐོར་ལ་ངོ་སྤྲོད་གནང་འདུག། ཨ་ནི་ལམ་དབུ་མའི་གི་སྲིད་བྱུས་ཀྱི་གཞི་བཙུགས་ས་དེ། གྲོས་མོལ་གྱིས་འཚེ་མེད་ཞི་བ་བྱེད་ཡ་ཡིན། དེ་ནི་ཕྲིན་སིབ་དང་པོ་གཅིག་གཞན་དག་ཞི་བ། གཉིས་སྨན་དབུ་མའི་ལམ། རྒྱ་ནག་གི་བློ་འཚབ་བྱེད་ས། རྒྱ་དམར་གྱི་སེམས་ཁྲལ་བྱེད་ས། གནད་དོན་དང་བོད་མི་རིགས་ཀྱི་ཕོན་ཌ་མེན་ཊལ་གཞི་རྩའི་གི་ཐོབ་ཐང་དང་ཚེ་སྲོག་དང་བླ་སྲོག་དང་འབྲེལ་ཁྱིམ་ཐོག་དང་འབྲེལ་བའི་རང་དབང་དང་འབྲེལ་བའི་གནད་དོན་མང་པོ་ཞིག་བློས་བཏང་ཐུབ་ཀྱི་མ་རེད། ཕྱོགས་གཉིས་ཀྱི་བསམ་ཚུལ་བདག་པོ་བྱ་གི་ཡིན། བསམ་ཤེས་བྱེད་ཀྱི་ཡིན། བརྩི་འཇོག་བྱེད་ཀྱི་ཡིན། གཉིས་སྨན་དབུ་མའི་ལམ་ཟེར་དེ་པེ་ཅིང་གི་འགོ་ཁྲིད་མ་བྱུང་དགོས་ན་ཀྱང་ད། གལ་སྲིད་ནི། རྒྱ་ནག་གི་བདག་དབང་སྐོར་ད་ལྟ་བཤད་གི་མེད། དེ་ལ་ང་ཚོ་གདོང་ལེན་བྱེད་གི་མེད་ལ། མགོ་སྒུར་མཁན་ཡིན་ལབ་མེད། དེ་འོག་ལ་བསྡད་མཁན་ཡིན་ལབ་མེད། དེ་གཡས་ལ་བསྡད་མཁན་ཡིན་ལབ་གཡོན་ལ་བསྡད་མཁན་ཡོད་མ་རེད། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་གསུངས་དོན་ལྟར་ན། ཐེངས་འདིའི་ཕྱོགས་བསྐྱོད་དེ་ནི་ཁོང་རྣམ་པ་གཉིས་ཀྱིས་ཡུ་རོབ་ནང་དུ་གཞུང་འབྲེལ་སྐོར་སྐྱོད་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། དེ་ཡང་སུད་སི་ནས་དབུ་འཛུགས་ཀྱིས་ཨི་ཊ་ལི་དང་ཨོ་སི་ཁྲི་ཡ། དེ་བཞིན་སྦེལ་ཇམ་དང་ཧྥ་རན་སི་སོགས་བོད་མི་ཕོན་ཆེན་གནས་སྡོད་བྱེད་སའི་ས་གནས་ཁག་ཏུ་རིམ་པས་ཕེབས་འཆར་ཡོད་པ་རེད་འདུག། ད་ལྟ་བར་དུ་ང་ཚོ་ཡུ་རོབ་སྤྱི་འཐུས་གཞུང་འབྲེལ་ཕྱོགས་བསྐྱོད་ཟེར་དེ་ཅིག་ཡོད་མ་རེད། ད་ད་ལོ་ནས་ཅིག་བྱས་པ་ཡིན་དུས་ན་ང་ཚོ་འགོ་བཙུགས་ཡས་དེ་སུད་སི་ནས་འགོ་བཙུགས་པ་རེད། ད་བདུན་ཕྲག་རྗེས་མ་ང་ཚོ་ཨི་ཊ་ལི་ལ་འགྲོ་གི་རེད། ཨ་ནི་དེའི་རྗེས་མ་དེ་ལ་ཨོ་སི་ཁྲི་ཡ་ཝི་ཡེ་ན་ལ་འགྲོ་གི་རེད། དེའི་རྗེས་མ་དེ་ང་ཚོ་སྦེལ་ཇམ་དང་པེ་རིས་བཅས་བཅས་བོད་རིགས་ཚོགས་པ་ད་ཆེ་ཁག་ཆེ་ཁག་ཚང་མ་ལོ་ལ་ང་ཚོ་ཡུ་རོབ་སྤྱི་འཐུས་གཉིས་ཕྱིན་རྗེས་ཨ་ནི་མི་མང་གི་མངོན་འདོད་ག་རེ་རེད་ཤག་ཨ་ནི་ཡང་གྲོས་ཚོགས་ནང་ལ་འཁྱེར་དགོས་ཡ་ག་རེ་རེད་ཤག་དཀའ་ངལ་ཡོད་པ་དེ་ཚོ་དཀའ་ངལ་ག་རེ་ག་རེ་ཡོད་མེད། དཀའ་ངལ་སེལ་ཐབས་ག་རེ་ཡོད་མེད་དེ་ཚོ་ཚང་མ་ལོ་ཨ་ནི་གྲོས་ཚོགས་ལ་ཡང་སྙན་སེང་ཞུས། ཐབས་ལམ་བཙལ་འདི་ང་ཚོ་ད་ལས་འགན་གཙོ་བོ་ཞིག་དེ་ཆགས་བསྡད་འདུག་བ། ཐེངས་འདིའི་སུད་སི་ནང་གི་གཏམ་བཤད་ལས་རིམ་ཐོག་སྤྱི་འཐུས་རྣམ་པ་གཉིས་དང་ལྷན་དུ་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། སུད་སི་དང་ལེག་ཊེན་སི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་འབྲོང་ཚང་རྒྱ་མཚོ་ལགས་དང་ཚོགས་གཞོན་སྐལ་བཟང་ལགས་བཅས་མཉམ་ཞུགས་གནང་འདུག། མང་ཚོགས་ངོས་ནས་སྐབས་དེར་སྤྱི་འཐུས་རྣམ་པ་གཉིས་ལ་གྲོས་ཚོགས་ནང་ཕན་ཚུན་གུས་བརྩི་གནང་རྒྱུ་གལ་ཆེན་པོ་དང་། ཆེས་མཐོའི་ཁྲིམས་ཞིབ་པ་ཡག་པོ་ཞིག་བདམས་ཐོན་དགོས་པའི་ཞུ་སྐུལ་ཙམ་མ་ཟད། གྲོས་ཚོགས་ནང་བཀའ་མོལ་དེ་ཙམ་གནང་མི་དགོས་པའི་རྒྱུ་མཚན་ཇི་ཡིན་སོགས་ཀྱི་དྲི་བ་ཁག་ཅིག་བཏང་འདུག། རྒྱ་མིའི་གི་དམག་གི་འགྲོ་བ་གསུང་གི་ཡོད་དེ། ཁོང་ཚོ་གི་ཕོ་པ་གན་ཌ་དང་དབང་གི་དེ་དག་ཧྥ་རན་སི་གཞུང་མ་བྱས་ནས་བྲན་གཡོག་ལ་བཞག་དགོས་ཡོད་རེད། ཨ་ནི་དེ་ཐོག་ལ་ཕ་ཚ་འཐབ་འཛིང་འདི་ང་ཚོ་གི་ག་རེ་ག་རེ་ག་རེ་རེ་ཞིག་བྱེད་ཐུབ་ཀྱི་ཡོད་འགྲོ་ཞུ་ཡ་ཡིན། སྐད་ཏོག་ཙམ་རྒྱབ་མ་རྒྱབ་ཁྱད་པར་གང་ཡང་མི་འདུག་སྟེ། ཡིན་ན་གཅིག་གིས་གཅིག་ལ་གུས་བརྩི་བྱེད། ང་རང་ཚོ་འཐབ་རྩོད་པ་ཡིན་བསམ། ང་ཚོ་ཚང་མ་ལས་ཀ་གཅིག་དོན་དག་གཅིག་དེ་སྒང་ལ་འགྲོ་གི་ཡོད་བསམ་པའི་གི་སྤྱི་འཐུས་ཚོ་སྐུ་མཁྱེན་དགོངས་པ་བཞེས་རོགས་གནང་། ད་ང་ཚོས་ད་རིང་གི་དེ་ལ་ཡང་དངོས་གནས་གནས་ཚུལ་མང་པོ་ཅིག་བྱུང་ཚར་བ་རེད། དེ་ནི་སྤྱི་འཐུས་ཚོ་ད་ག་སོ་རེད། ཕྱོགས་བསྐྱོད་ཁག་ལ་ཕེབས་ནས་གནས་ཚུལ་མང་པོ་ཅིག་ ཐོབ་ཡོད་རེད། ཕལ་ཆེར་ཡི་གེ་བྲིས་ཡོད་རེད། ཡི་གེ་སྤྱི་འཐུས་ཀྱི་རྒྱུན་ལས་ཀྱི་འདི་ནང་ལ་ཡང་ཏན་ཏན་ཡི་གེ་ཆ་ཚང་སླེབས་ཡོད་ཀྱི་རེད། དེ་ཡིན་དུས་དེ་རིང་ཡང་ངས་ད་ག་རང་ཞུ་གི་ཡོད། དགེ་བཤེས་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། ང་ཁྱེད་རང་ལ་གཅིག་འདི་ལབ་ཡ་ཡོད། འོ་ད། གྲོས་ཚོགས་ཚུགས་པའི་སྒང་ལ་ཅེས་གསུང་གི་མི་འདུག་ག་རེ་ཞིག་ན། ཕྱི་རྒྱལ་གྱི་འཐུས་མི་ལྔ་པོ་དེ་གའི་གྲོས་འཆར་དེ་བཏོན། ཨ་ནི་ཕ་གིའི་གྲོས་ཚོགས་ནང་འཐུས་མི་བྱས་ནས་ད་ལྟ་རྗེས་ཀྱི་གྲོས་ཚོགས་ཡག་པོ་ཡོང་བ་དེ་ཕ་གིའི་སྤྱི་འཐུས་དེ་གའི་ཁྲིམས་ཁང་གི་དེ་གཙོ་གཙང་མ་བཟོས་ཏེ་འཐུས་མི་ལྔ་པོ་དེ་གིས་བཟོས་རེད་ཟེར་བའི་ཁྱབ་བསྒྲགས་ཡོད་རེད། དེ་དངོས་གནས་བྱས་ན་ཡག་པོ་ཆགས་ཆགས་གཙང་མ་ཆགས་ཆགས་ཁྲིམས་ཁང་གི་ད་ལྟ་ཁྲིམས་དཔོན་ཚུད་ཀྱི་ཡོད་མ་རེད། གཙང་མ་གཙང་རྐྱང་ཡོད་རེད། ཨ་ནི་གཞུག་གུ་ཁྲིམས་དཔོན་བདམས་དུས་ད་ནི་ཐུགས་རྗེ་ཆེ། ཁྲིམས་དཔོན་ཡག་པོ་དེ་གཟིགས་བྱས་ནས། ག་རེ་ཡག་ག་འདུག་ག་རེ་འདི་ག་ག་ནས་ཡག་ག་འདུག་མི་ཡག་པོ་འདི་གདམ་ཐུབ། ངའི་རེ་བ་དང་རྒྱལ་ཁྱེད་རང་ཚོ་ལ་དེ་དགོངས་བཞེས་གནང་རོགས་བྱེད་ཟེར་དེ་ཞུ་བ་ཡིན། ཐུགས་རྗེ་ཆེ། ལས་རིམ་འདིའི་ཐོག་ད་དུང་སུད་སི་བོད་རིགས་མི་མང་གི་ངོས་ནས་ཉེ་ལམ་བོད་སྟོད་དིང་རི་རྫོང་དུ་ས་ཡོམ་གྱི་དོན་རྐྱེན་འོག་བོད་མི་རྣམས་ལ་གོད་ཆག་ཚབས་ཆེན་བྱུང་བའི་གནད་དོན་ལ་གཞིགས་ཏེ། ཚོགས་པའི་ངོས་ནས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་འདི་ལོའི་ལོ་གསར་སྲུང་བརྩི་ཞུ་རྒྱུ་མིན་པའི་གསལ་བསྒྲགས་གནང་བ་མ་ཟད། སྤྱི་འཐུས་རྣམ་པ་གཉིས་ཀྱིས་ཡུ་རོབ་བོད་མི་རྣམས་ནས་ཕྱི་ལོ་2025་ལོ་གི་བོད་ཀྱི་གསུམ་བཅུ་དུས་དྲན་ཐེངས་66་པ་དེ་ནེ་དར་ལེན་གྱི་ད་ཧེག་གྲོང་ཁྱེར་ནང་སྲུང་བརྩི་གནང་གཏན་འཁེལ་བ་ལྟར། སྐབས་དེར་ཡུ་རོབ་བོད་མི་གང་མང་ནས་མཉམ་ཞུགས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། གསུམ་བཅུའི་དུས་དྲན་འདི་ང་ཚོས་ད་ཆབ་སྲིད་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ག་ནས་གཞི་རྒྱ་ཆེ་བའི་ལས་འགུལ་དེ་ང་ཚོ་ཡུ་རོབ་བོད་རིགས་མི་མང་ཚང་མས་ཀྱིས་ད་ལྟ་ནེ་དར་ལེན་ཧོ་ལན་ལ་ཚུགས་ཀྱི་ཡོད་རེད། སྤྱི་ཟླ་3་པའི་ཚེས་པ་10་ཉིན་ཀ། དེ་ཡིན་དུས་ང་ཚོས་ད་འབོད་སྐུལ་ཞུ་ཡ་དེ་ག་རེ་རེད་ཟེར་ན། བོད་པ་གང་མང་མང་ཅིག་རེས་གཟའ་ཟླ་བ་འཁེལ་གྱི་འདུག། ཡིན་པ་ཡིན་ན་ཡང་ཉི་མ་གཅིག་ལས་ཀ་ནས་དགོངས་པ་ཞུས་བྱས་གང་མང་མང་ཅིག་ཨ་ནི་ནེ་དར་ལེན་ཧོ་ལན་ལ་ཚེས་པ་10་ཉིན་ཀ་ཕེབས་རོགས་གནང་། ད་ལྟ་ནས་གྲ་སྒྲིག་གནང་བྱས་ཉི་མ་གཅིག་ལས་ཀ་བློས་བཏང་པ་ཞེ་དྲག་ཧ་ལས་ཡ་གང་ཡོད་མ་རེད་བ། དེ་འདྲའི་གི་ཐབས་ཤེས་གནང་རོགས་གནང་ཞུ་ཡ་ཡིན། འབོད་སྐུལ་ཡིན།